རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་བརྗོད་གཞི་དེ་ད་ང་རང་ཚོ་ཁྲོམ་ལ་ཡ་ཅིག་བག་ལེབ་ཡོད་རེད་པ། བྷི་རེཌ་ཉོ་ག་ལ་འགྲོ་བའི་སྐབས་ལ་ཡ་ཨ་ནི་སྣ་ཁ་མི་འདྲ་མང་པོ་ཞིག་མཐོང་ཡ་འདུག་བ། ད་དེའི་ནང་ལོགས་ནས་འཕྲོད་བསྟེན་གྱི་ཐད་ལ་ཡ་ཨ་ནི་ག་རེ་ཡག་ཤོས་ཡོད་རེད་ཟེར་དེ་ཡིན། ད་བག་ལེབ་ལ་དབྱེ་ན་རིགས་གཙོ་ཆེ་བ་ཨ་ནི་ཧོལ་ཝིཊ་བྷི་རེཌ་ཟེར་ཅིག་དང་ཝའིཊ་བྷི་རེཌ་ཟེར་ནས་ཨ་ནི་སྣ་ཁ་གཉིས་ལ་ཡ་ཕྱེ་གི་འདུག་བ། ད་ཧོལ་ཝིཊ་བྷི་རེཌ་ཟེར་དུས་ཙ་ནས་ད་བག་ལེབ་དེ་བཟོ་དུས་ཙ་ནས་གྲོ་ཡོད་རེད་བ། གྲོ་གོང་བུ་ཁོ་རང་ཆུ་ཐོག་ལ་ཡ་འཐག་འདི་ཡིས་བག་ལེབ་བཟོ་བཞག་གི་ཡོད་རེད། ད་གྲོའི་གོང་བུ་ཟེར་དུས་ཙ་ནས་ཨ་ནི་ག་འདྲས་ཅིག་ལ་ཡ་ཟེར་གྱི་ཡོད་རེད་ཟེར་ན། ཁོའི་ནང་ལོགས་ཀྱི་ཆ་ཤས་གསུམ་ཡོད་རེད་བ། ཕྱི་ལོགས་ཀྱི་པགས་པ་དེ་ལ་ཡ་ཨ་ནི་བྷི་རན་བྱས། དེའི་ནང་ལོགས་ལ་ཡ་ཨིན་ཌོ་སི་པརམ་བྱས། དེའི་ནང་ལོགས་ཀྱི་གཤམ་གྱི་ཐད་དེ་ལ་ཡ་ཇརམ་བྱས་ཟེར་གྱི་ཡོད་རེད། ད་སྤྱིར་བཏང་བྷི་རན་དང་ཇརམ་དེ་ལ་ཡ་ཆ་བཞག་པ་རེད་ཟེར་ན་བི་ཝི་ཊ་མིན་སི་རེད། ཨའི་རོན། ཛིང་། མེག་ནི་ཤི་ཡམ། ད་ག་ནང་བཞིན་པ་པྲོ་ཊིན་ཡོད་རེད་བ། སྤྲི་དཀར། དེ་ཚོའི་གྲས་དེ་ཨ་ནི་ཤུགས་ཆེན་པོ་འདུག་བ། ཨིན་ཌོ་སི་པརམ་འདིའི་ནང་ལོགས་ལ་ཡ་ཕལ་ཆེར་ཅིག་ཀར་བོ་ཧའི་ཌྲེཊ་ཟེར་དེ་རེད། ད་གྲོ་གོང་བུ་བཏགས་ནས་བཟོས་བཞག་པའི་བག་ལེབ་ཧོལ་ཝིཊ་བྷི་རེཌ་ཟེར་དེ་ཚོ་ཡིན་ན་ང་ཚོའི་གཟུགས་པོ་ལ་ཡ་ཨ་ནི་བཅུད་དེ་ཆ་ཚང་རག་གི་ཡོད་ཅེས་བཤད་ཀྱི་ཡོད་རེད། ད་དེ་མ་ཡིན་པའི་ཝའིཊ་བྷི་རེཌ་བག་ལེབ་དཀར་པོ་དེ་ལ་ཡ་ཆ་བཞག་པ་རུ་བྱས་ན་ད་བཅུད་དང་ལྡན་པའི་བྷི་རན་དང་ཇརམ་གཉིས་དེ་ཕར་བཏོན་བཞག་གི་ཡོད་རེད། ད་དེའི་གི་ལྷག་མ་ཀར་བོ་ཧའི་ཌྲེཊ་གིས་བརྒྱངས་པའི་ཨ་ནི་ཨིན་ཌོ་སི་པརམ་ཟེར་ཡོད་རེད་བ། དེ་བཏགས་ནས་ཨ་ནི་བག་ལེབ་བཟོ་གི་ཡོད་རེད། སྤྱིར་བཏང་ཧོལ་ཝིཊ་བྷི་རེཌ་དེ་ཚོ་ཟས་པའི་གཞུག་གུ་ལ་ཡ་ཨ་ནི་གྲོད་ཁོག་གིས་མ་ལྟོགས་པ་བྱས་ན་ཨ་ནི་རྒྱུན་རིང་ང་བསྡད་ཐུབ་ཀྱི་ཡོད་རེད། དེའི་རྒྱུ་མཚན་དེ་འདིའི་ནང་ལོགས་ལ་ཡ་ཅིག་ཕའི་བར་རྩྭའི་རིགས་དེ་ཤུགས་ཆེན་པོ་ཡོད་རེད་བ། ཨ་ནི་གཟུགས་པོའི་ནང་ལོགས་འཇུ་བའི་ལས་ཡག་པོ་ཡོད་རེད། ཨ་ནི་དམིགས་བསལ་གྱིས་ད་ང་ཚོའི་ཁྲག་གི་ནང་ལོགས་ལ་ཡ་མངར་རྫས་ཀྱི་གྲངས་ཚད་ཅི་ནིའི་གི་གྲངས་ཚད་ཡར་འཕར་ཡ་ཡོད་རེད་བ། གྷི་ལའི་སི་མིག་ཨིན་ཌེག་སི་དེ་ཉུང་ཉུང་ཡོད་རེད། ཟས་པ་ཅིག་ལམ་སང་ཁོ་རང་ཡ་ཨ་ནི་མངར་རྫས་ཀྱི་གྲངས་ཚད་འཕར་གྱི་མ་རེད། བྱས་ཙང་ཧོལ་ཝིཊ་བྷི་རེཌ་ཟེར་དེ་ནི་གང་ཅིའི་ཐད་ལ་ཨ་ནི་ཡག་ག་ཡོད་རེད། ད་དེ་ལས་ལྡོག་པའི་ཝའིཊ་བྷི་རེཌ་ཟེར་དེ་ཟས་པ་ཅིག་ང་ཚོའི་ཁྲག་གི་ནང་ལོགས་ལ་ཡ་མངར་རྫས་ཀྱི་གྲངས་ཚད་དེ་ལམ་སང་ཡར་འཕར། གྲོད་ཁོག་གིས་ལམ་སང་ལྟོགས། གང་ཅིའི་ཐད་ནས་གཟུགས་པོ་ལ་ཡང་མ་འཕྲོད་པ་ཡོད་རེད་ཅེས་གསུངས་བཞག་ད་དེ་ནང་བཞིན་གྱི་ད་རིགས་གཅིག་མལ་ཊི་གྷི་རེན་དང་ཧོལ་གྷི་རེན་ཅེས་གཅིག་བཤད་སྲོལ་འདུག་བ། ད་མལ་ཊི་གྷི་རེན་ཟེར་དུས་ཙ་ནས་གྲོ་གཅིག་པུ་མ་ཡིན་པའི་འབྲུ་རིགས་གཞན་མང་པོ་ཅིག་མཉམ་དུ་འདྲེས་ནས་བཟོས་བཞག་གི་འདུག་བ། ད་དེ་ལས་དེ་གི་གོང་དུ་ཞུས་པ་ནང་བཞིན་གྱི་ཧོལ་གྷི་རེན་ཟེར་དེ་ཟས་གལ་ཆེན་པོ་རེད་ཤག་འབྲུ་རིགས་བེད་སྤྱོད་བྱས་པ་ཚང་མ་ཨ་ནི་གོང་བུ་གང་ཟག་ཁོ་རང་ཨ་ནི་བཏགས་ནས་ཨ་ནི་བཟོས་པ་ཡོད་རེད་བ། དེ་ཟས་དེ་གལ་ཆེན་པོ་རེད་ཤག་ད་མདོར་བསྡུས་ནས་བཤད་པ་རུ་བྱས་ན་རེད་བ། ཧོལ་ཟེར་ཚིག་ཡོད་རེད་བ། དེ་བག་ལེབ་ཀྱི་སྐྲག་ཤོག་གི་པགས་པའི་ལྡེབས་ལ་ཡ་མངོན་གསལ་དོད་པོའི་ངང་ནས་ཨ་ནི་ཆེན་པོ་བྲིས་ཡོད་པ་ཅིག་ཧོལ་ཝིཊ་ཡང་མིན་ན་ཧོལ་གྷི་རེན་སི་བྱས་ན་འདི་ཉོས་པ་ཡིན་ན་ཡག་པོ་ཡོད་རེད། སྤྱིར་བཏང་གྲོ་ཞིབ་དང་འབྲས་ཀྱི་རིགས་དེ་ང་ཚོའི་གཟུགས་པོ་ལ་ཡ་འཕྲོད་པོ་ཡོད་མ་རེད་ཅེས་བཤད་ཀྱི་ཡོད་རེད་བ། ད་གནད་དོན་འདི་དང་འབྲེལ་བ་ཡོད་པའི་ཀི་ཊོ་ཞལ་ལག་ཟེར་དུས་ག་འདྲ་ཟེར་གྱི་ཡོད་མེད་ང་ཚོས་མ་འོངས་པ་ལ་ཡང་རིམ་པས་འབུལ་ལམ་ཞུ་རྒྱུ་ཡིན།